གསོལ་འདེབས་ཞུས་པ་འདི་ད་ག་རེ་ཡིན་ན་ད་ག་ཟེར་མེད། ད་ང་ཚོ་དེ་ནས་འོ་ར་དེ་འདྲ་ད་སྐྱེས་བུ་དམ་པ་ཁྱེད་རྣམ་པས་ད་དགོངས་པ་བཞེས་སྟངས་དང་དག་སྣང་སྦྱང་སྟངས་དང་འོ་ར་དེ་འདྲ་འོ་ར་དེ་འདྲ་གནས་ཚུལ་དེ་འདྲ་བསྟན་བཤིག་ཁོག་ཏུ་དེ་འདྲ་སློབ་ནས་ལུང་སྟོན་ཕྱོགས་ཀྱི་སྐོར་ལ་ཁ་སང་གྲྭ་ཚང་རིན་པོ་ཆེ་ད་འོ་ཐོག་མའི་དེ་ནས་བསྟན་བཤིག་འདི་རྩ་སྒོ་དབྱེ་ས་ཡང་འོ་ར་དེ་འདྲ། འོ་རེད་མི་ཉིད་ཀྱིས་དེ་ནི་པའི་ཐུགས་ཁུར་ཆེ་བཞེས་ཀྱི་ཐོག་ལ། འོ་རེད་པས། འོ་གངས་ལྗོངས་ཆོས་ཀྱི་རྒྱལ་པོའི་དེ་ནི་པའི་རྒྱལ་ཚབ། འོ་རེད་དེ་ནི་པའི། འོ་རེད་དེ་ནི་པའི་གདན་ས་གསུམ་དུ་དེ་ནི་པའི་གྲགས་པ་ཆེ་བའི་དེ་ནི་ད་ལྟའི་དེ་ནི་ཡོངས་འཛིན་དེ་ནི་པའི་གླིང་སྤྲུལ། འོ་རེད་དེ་ནི་པའི་རྡོ་རྗེ་འཆང་། འོ་རེད་དེ་ནི་པའི་གདན་ས་ཆེན་པོ་ཐེག་ཆེན་གླིང་གི་དེ་ནི་པའི། འོ་རེད་དེ་ནི་པའི། ཡང་སྤྲུལ་གྱི་དེ་ནི་པའི་སྐྱེས་བུའི་མཆོག་ཏུ་གྱུར་པ་ཕུ་བོ་མཆོག་འོ་དེ་རང་ལུགས་ནི་དེ་ནི་པའི་ཡོངས་འཛིན་ཆོས་ཀྱི་རྒྱལ་པོ་དེ་ནི། འོ་དེ་ནི་པའི་ཁྲི་བྱང་རྡོ་རྗེ་འཆང་ཆེན་པོ། འོ་དེ་ནི་པའི་རྣམ་པ་གསུམ་གྱི་དེ་ནི་པའི། འོ་ཐོག་ལ་དེ་ནི་པའི་ཉིད་ཀྱི་དེ་ནི་པའི་ཐུགས་དམ་རྟགས་ཞུ། འོ་ཆོས་སྡེ་ཆེན་པོ་ནོར་གླིང་གྲྭ་ཚང་གི་དེ་ནི་པའི། འོ་དེ་ནི་པའི། འོ་དེ་ནི་པའི་བླ་ལས་དེ་ནི་པའི་ལྷན་རྒྱས་དེ་ནི། འོ་ལྷ་འདྲེ་མི་གསུམ་གྱི་བདེན་རྫུན་དེ་ནི་པའི་དབྱེ་འབྱེད་ཀྱི་དེ་ནི་པའི་ཞུ་བའི་དེ་ནི་པའི་གཟེངས་བསྟོད་གནང་ས་ཡང་ནོར་གླིང་གྲྭ་ཚང་གི་ཆོས་སྡེ་ཆེན་པོ་དེ་ནི་པའི་དེའི་དགེ་འདུན་སྟོང་ཕྲག་མང་པོའི་དེ་ནི་པའི་ཁྲོད་དུ་འོ་ཐུགས་སུ་བཅད་ཞིང་བདེན་པ་ལས་བདེན་པའི་གཟེངས་བསྟོད་གནང་བ་རེད། དེ་ནས་བཟུང་སྟེ་དེ་ནི་པའི་བར་སྐབས་དེ་ནི་པའི་འོ་བསྟན་བཤིག་ཁོག་ཏུ་སློབ་ནས་དེ་ནི་འོ་རེད་དེ་ནི་པའི་འགྲེལ་པ། འོ་སྐུ་རྟེན་གྱི་དེ་ནི་པའི་ཞལ་ཚོགས་འདྲ་བོ་དེ་ནི་པའི་ཕྲན་བུ་འཁྲུལ་བའི་དབང་གིས་འགྲེལ་པ་ཕྲན་བུ་ཆུང་དུ་ཕྱིན་པ་རེད་དེ། ཡིན་ན་ཡང་སླར་གསོ་གཞན་དང་མ་འདྲ་བ་ཞིག་ཐེབས་ནས་དེ་རིང་ཁ་སང་དེ་ནི། འོ་རེད་དེ་ནི་གཞན་ལས་ལྷག་པ་ཞིག་གི་དེ་ནི་པའི་འགྲེལ་པ་ཆགས་ཀྱི་དེ་འདྲ་ཡིན་དུས་ག་ད། ཕལ་ཆེར་ལོ་ངོ་40་དེ་ནི་པའི་བརྒལ་ལ་ཉེ་བའི་དེ་ནི་པའི་དུས་ཚོད་ཡིན་ཙང་། འོ་འདི་བར་དུ་དེ་ནི་པའི་ལྷ་མི། འོ་རེད་དེ་ནི་པའི་དཔྱད་པ་ད་བྱེད་རྒྱུ་གང་ཡོད་བྱས་ནས་འོ་ཐུགས་སུ་ཡིན་དུས་ག་ལས། འོ་རྡོ་རྗེ་འཆང་དེ་ནི་པའི་དགོངས་པ་གཞན་དོན་དེ་ནི་པའི་གཏད་པ་དང་། སྲས་ཀྱི་ཐུ་བོ་ཁྱེད་ཅག་རྣམ་པ་གིས་དེ་ནི་པའི་གཟིགས་ཀྱང་མ་གཟིགས་པའི་ཚུལ་མཁྱེན་ཀྱང་མ་མཁྱེན་པའི་ཚུལ་གྱིས་དེ་ནི་པའི་དྲི་བ་འདྲི་ཡུལ་ཅིག་ཡིན་ན། ཨ་ནི་གསར་བུ་རྣམས་སུ་དེ་ནི་པའི་འཇིག་རྟེན་གྱི་ཁ་དཔེར་ཡོད་པ་ནང་བཞིན་སྐྱེས་དང་བདག་གི་དཔེ་ནང་བཞིན་རེད། འོ་ངེས་པར་དུ་དཔྱད་པ་བྱེད་དགོས་ཡ་ཡོད་པ་མ་རེད། བྱེད་དུས་ག་ལ། འོ་དེ་འདྲ་ཡིན་དུས་ག་དུས་ཚོད་པས། འོ་ཚང་མས་སེམས་ལ་བཞག་ནས། འོ་བསམ་པ་འདྲ་བོ་ཅིག་ངེས་པར་དུ་ཡོད་པ་རེད་བསམ་པ་ཅིག་ཚང་མའི་བློ་ལ་ཡོད་ཤག་རེད། ཡོད་ན་འོ་རེད་དེ་འདྲ་ལམ་བསྟན་པ་དེ་ཚོ་དང་ལུང་བསྟན་པ་དེ་ཚོ་ཉན་སེམས་ལ་བཞག་འཕྲིན་ལས་སྤྲོ། འོ་རེད་དེ་འདྲ་རྡོ་རྗེ་འཆང་གི་དེ་འདྲ་དགོངས་པ་ག་རེ་ཡོད་ན་འདི་ཚོ་འགལ་མེད་བདེ་བླག་ཏུ་འགྲུབ་པར་ཤོག་འོ་ཆོས་སྐྱོང་ཆེན་པོ་ཉིད་ཀྱིས་དེ་ནི་པ་གྲོགས་འཕྲིན་ལས་དུས་དྲུག་གཡེལ་བ་མེད་པར་མཛད་དུ་གསོལ། བླ་མ་རྡོ་རྗེ་འཆང་གི་སྐུའི་བ་སྤུའི་བུ་ག་བསྟན་སྲུང་ཆེན་པོ་ཉིད་ཀྱི་སྐུའི་བ་སྤུའི་བུ་ག་ཙམ་ལས་ང་ཚོ་ཇི་སྲིད་དེ་ནི་པའི་ནམ་ཚོད་བར་ལ་འོ་ད་འོ་སྐད་ཅིག་ཕྲ་མོ་ཙམ་ཅིག་ཡང་དེ་ནི་པའི་དམ་སེལ་མི་ཡོང་བ། འོ་དེ་པའི་ཅི་གསུང་བཀའ་བཞིན་སྒྲུབ་པའི་དེ་ནི་པའི་མཆོད་པ་ཡང་དག་པ་ཞིག་ཕུལ་ཐུབ་པར་ཤོག་སྙམ་པའི་སེམས་པ་བཟང་པོ་ཅིག་གི་ཐོག་ནས་དམ་བཅའ་དང་བཅས་འདུག་སེ་ཕར་ཞུ་གི་ཡིན་ན། ཨ་ནི་ད་ལྟ་འོ་དེ་ནི་པའི་རྡོ་རྗེ་འཆང་གི་དེ་ནི་པའི་འོ་ཁོ་བར་དེ་ནི་པའི་གདན་འདྲེན་གནང་བ་ནང་བཞིན་གྱི་དེ་ནི་པའི་འདི་ཚོ་ཆོས་སྡེ་འདི་དེ་ནི་འོ་རེ་ཆོས་སྲིད་ཀྱི་དེ་ནི་པའི་མཛད་བྱ་གོང་དུ་སྤེལ་བའི་སླད་དུ་འོ་གང་ཤེས་ཅི་ཤེས་ཀྱི་དེ་ནི་པའི་དགོངས་གཞི་བསྐྱང་གི་ཡིན་ལ། དེ་ཚོ་འགལ་མེད་ལམ་དུ་སོང་བའི་གྲོགས་དན་བྱེད་དགོས་ཀྱི་རེད་གསུང་བ་ནང་བཞིན་གྱི་ཁྱེད།